ཕི་སི་ཡོ་ཐེ་ར་པི་རེད། འོ་ཚང་མ་མང་པོ་བྱས་ཚར་ཤག་ར། 我记得他应该大概40岁左右，是一个警察。然后当然后来就是我也帮他处理这个腰椎了。那很重要的一点就是，当胸椎的压力、脊椎释放下来的时候，这时候你去处理腰部的肌肉，这些腰部肌肉会比较好放松，就是他的肌肉放松会比较容易，因为他的脊椎压力减轻了。所以这也是，就是说，你对于整个脊椎的上下的关系能够去应用的话，那治疗的效果就会增加。这样。 བྱས་ཙང་ཨ་ནི་རྗེས་ལ་ངས་ད་ག་རང་བྱས་བོད་ལ་དགེ་རྩ་ཡང་བྱས་ཡིན་ལ། བྱས་ཙང་དགེ་རྩ་བྱེད་དུས་དེ་དུས་ལས་སླ་པོ་ཆགས་ཡོད་རེད། ག་རེ་བྱས་ལབ་སོང་དང་པོ་ང་ཚོ་གི་སྒང་ལ་སྒང་ལ་དགེ་རྩ་ཚང་མ་བྱས་ཚར། བོད་ལ་དགེ་རྩ་བྱེད་དུས་ལས་སླ་པོ་ཆགས་ཡོད་རེད་ལ། བྱས་ཙང་ག་རེ་བྱས་ལབ་ན་སྒང་ལ་དགེ་རྩ་ཚང་མ་ལྷོད་ལྷོད་བཏང་དུས་བོད་ལ་དེ་བྱས་འདྲ་བ་ལབ་ར་དེ་ལྷོད་ལས་སླ་པོ་ཆགས་ཡོད་རེད། བྱས་ཙང་ཚང་མ་གལ་ཆེན་པོ་རེད་ལ། དགེ་རྩ་ཁོ་རང་གི་རྒྱུན་པར་ཁོ་རང་གི་འབྲེལ་བ་འདྲ་ཐང་ཐང་བྱས། 那我们治疗手背也是一样啊，就是手背也有分内侧跟外侧啊，像尺骨跟桡骨，它也分内侧跟外侧，对吧？它分尺骨侧跟桡骨侧，但是也分内侧的尺骨侧、桡骨侧跟外侧的尺骨侧跟桡骨侧。 བྱས་ཙང་ཨ་ནི་ང་ཚོ་ལག་པ་ལ་བྱས་གཅིག་པ་རེད། ང་ཚོ་གི་ཨ་ནི་མདུན་རྒྱབ་བྱས་ནས་རྗེས་ངར་ཆེ་ཆུང་གཉིས་ཀྱི་མདུན་དང་རྗེས་ངར་ཆེ་ཆུང་གཉིས་ཀྱི་རྒྱབ་འོ་དེ་འདྲ་བྱེད་དགོས་རེད། 那你看，我们处理这个手腕关节，会不会影响到肘关节？那我们处理肘关节，会不会影响到肩关节？它们三个关节都是互相上下影响的。 བྱས་ཙང་ཨ་ནི་ང་ཚོ་གི་ཨ་ནི་ལག་པ་གི་ཕྲན་ཚེགས་ཁ་ཅིག་འདི་བྱས་པ་ཡིན་ན་དེའི་ཆེད་ནས་གྲུང་པོ་ལ་ང་ཚོ་གི་དེ་འབྲེལ་བ་ཡོང་གི་རེད། ང་ཚོ་གྲུང་པོ་དེ་སུ་ལ་བཏང་ན་དེའི་ཆེད་དུ་དཔུང་ཚིགས་ཡང་འབྲེལ་བ་ཡོང་གི་རེད། བྱས་ལ་འདི་ཚིགས་གསུམ་ཀ་ཚིགས་ཚང་གསུམ་ཀ་དེ་ཡར་མར་འབྲེལ་བ་ཡོང་གི་རེད་ལ། 那我们腿也是一样啊，对吧？我们很多要处理膝盖的问题，都要先从脚踝处理啊，对吧？ བྱས་ཙང་ང་ཚོ་གི་རྐང་པ་ཡང་གཅིག་པ་རེད། ང་ཚོ་གི་པུས་མོ་གི་གནས་སྟངས་མང་ཆེ་བ་ང་ཚོ་དང་པོ་རྐང་པ་གི་ཕྲན་ཚེགས་ནས་བྱེད་དགོས་རེད་ལ། རྐང་ཚིགས་ནས། 那个，昨天也有处理一个妇人啊，就是一个大概30几岁的妇人，她的膝盖都痛，就是然后脚踝也都痛，然后她的脚踝就是骨头好像歪到内侧，这个骨头都跑到内侧了，所以她走路就会，就是也是不知道多久没有忘了，就是反正就是走路就会痛，然后下楼梯更不用说。 བྱས་ཙང་ཁ་སང་ད་ན་རྐང་པ་ཁ་ཅིག་གི་གནད་དོན་བྱས་ཡིན། བུ་མོ་ཅིག་རེད་ཤག་ལ། བྱས་ཙང་ཁོ་རང་གི་རྐང་པ་རུས་ཁོག་དེ་ཚང་མ་ནང་ཕྱོགས་ལ་འདུག་སེ་ཡར་ལུས་ཤག་ལ། བྱས་ཙང་ཁོ་རང་ག་རེ་ལམ་ཁ་འགྲོ་དུས་ཡིན་ན་རེད། ང་ཚོ་གི་སྐས་འཛེག་དུས་ཚང་མ་དཔེ་ན་གི་འདུག་ལ། 我本来就是他本来是处理他比较严重那一只，另外一只我本来觉得好，他的意思没有听清楚，好像他只有一只脚就是有问题啊，另外一只脚一点点，然后结果我帮他处理严重的那一只脚以后，叫他去走楼梯。那走楼梯以后，他最严重的那一只脚都不会痛了，换那个不严重那一只脚会痛。他说我这一只现在会痛，另外一只不会痛。 བྱས་ཙང་ཨ་ནི་དེ་དུས་ངས་བྱེད་དུས་དང་པོ་ཁོ་རང་གི་འདི་རྐང་པ་དེ་ཤུགས་ཆེན་པོ་ན་གི་འདི་རྐང་པ་ན་རྒྱུ་དེ་དེ་ཁོ་རང་ཚང་མ་ཕལ་ཆེར་དོ་སྣང་མེད་རྒྱུ་རེད་ཡོད་ས་རེད་ལ། བྱས་ཙང་དེ་དུས་ཁོ་རང་འདི་རྐང་པ་ན་གི་འདུག་གས་ལབ་མ་སོང་ལ། བྱས་ཙང་ངས་ན་རྒྱུ་དེ་ངས་བྱས་ཚར་རྗེས་ལ་ལྷོད་ལྷོད་འདི་ཚར་རྗེས་ཁོ་རང་དེ་ཡར་མར་འགྲོ་རྒྱུ་རེད་ལ། འདི་ཚར་རྗེས་ལ་ཁོ་རང་གི་ལབ་འདི་ན་རྒྱུ་དེ་མ་ན་བྱས་ཨ་ནི་ད་ན་རྒྱུ་མ་ན་རྒྱུ་དེ་དེ་ན་རྒྱུ་ལོག་ཚུགས་འདུག་ལ། 但是他歪掉的这个脚掌的骨头有没有全部回去？没有，就是它还是突突的。但是我推了一个，其实我推是应该，我是推到最里面这个距骨，让它回去，然后有一声咔啦的一声，就是我有教你们，对吧？ 对对对对对。 然后再慢慢放松啊。其实因为它歪得很严重，所以你根本没有办法把所有的骨头给它推回来。但是很重要就是胫骨，胫骨跟距骨的之间这个活动关节一定要让它活动顺畅，这样你再来看膝盖就会比较好处理。 བྱས་ཙང་ཨ་ནི་དེ་དུས་ངས་ག་རེ་བྱས་ལབ་ན་ཨ་ནི་ང་ཚོ་གི་ འདི་ཚེ་སྲང་ཁ་གི་རུས་ཁོག་དེ་སྲིན་ལུང་ར། ད་ང་ཚོ་གི་འདི་ག་ཅིག་རུས་པ་ཅིག་ཡོད་འདི་རུས་ཁོག་ལ་དེ་སྲིན་ལུང་ཡིན་ན་འོ་དེ་རུས་པ་དེ་དེའི་ཆུ་ལ་མང་ཤོས་གནས་ཡིན་ལ། བྱས་ཙང་དེ་བྱས་ནས་ངས་ད་དུང་བཤད་ཚར་བ་ཅིག་ལ་ད་དུང་རུས་པ་ཚང་མ་འདུག་གནས་ཕར་ལུག་ཐུབ་གནས་ཏག་ཏག་སླེབས་ཐུབ་མ་སོང་། ད་དུང་ཁོ་རང་གི་འདི་གང་ལ་ག་ཅིག་ང་ཚོ་གི་རྐང་མཐིལ་ག་ཅིག་རུས་པ་ཅིག་ཡོད་འོ་དེ་ཚང་མ་ད་དུང་དེ་ས་དོན་འཇུག་འགྲོ་འགྲོ་ལ། 那相对像头骨也是一样啊，头骨就是我们讲A点跟B点，就是左侧跟右侧的A点跟B点。好，然后它的A点跟B点主要它是左右对称，它主要是在讲枕骨跟颞骨，就是butterfly之间的关系。所以中间，枕骨跟蝶骨啊，好，然后中间我们是观察它的颞骨来看整个A点B点之间的变化。 བྱས་ཙང་མགོའི་ཕྱོགས་ལ་ཡང་ད་རང་རེད་ཟེར་ན་ང་ཚོ་གི་A point དང་B point གཉིས་ཀ་ལྟ་ཡ་རེད། A point དང་B point འདི་ང་ཚོ་གི་རྒྱབ་ཕྱོགས་ཀྱི་ལྟག་རུས་དང་ང་ཚོ་གི་ཨ་ནི་དཔྲལ་རུས་ཀྱི་གཉིས་ཀ་ཅིག་གི་ལྟ་ཡ་རེད། དཔྲལ་རུས་གཉིས་ལྟ་ཡ་རེད། དེ་གཉིས་ལ་དེ་དཀྱིལ་མ་ལ་ག་རེ་ཡོད་ལབ་ཞུ་ན། དེ་དཀྱིལ་མ་ལ་ག་རེ་ཡོད་ལབ་ཞུ་ན་ང་ཚོ་དེ་ཡོད་རེད་ལ། Temporal bone ཡོད། ལྷེན་རུས་ལབ་ཡོད། འོ་དེ་གི་ཡོད་རེད། Temporal bone དེ་ཡོད་རེད་ལ། 昨天我们在学校是一个学校义诊，那我们去看的案例是在学校的后面走过去，大概一两分钟的路，大概2分钟多的路程。然后他就是他的受限，头部的受限已经不是只是在A点，他整个前额骨也都有受限，眼眶这里都绑住，所以他的视力也本来视力很好，一个74岁的老人，他也变得不好，所以他就是眼眶这个前额骨还有这个脸部的骨头都有限制到他的眼睛，所以这个当然跟A点B点，但是我的意思是说，这些都是互相有影响，就是它会造成这样的原因，都是有互相拉扯才会造成的。 བྱས་ཙང་ཁ་སང་ང་ཚོ་བྱས་ཙང་སློབ་གྲྭ་འདུག་སློབ་གྲྭ་གི་རྒྱབ་ལ་ནི་སྐར་མ་གཅིག་གཉིས་སུ་མི་ངན་ལོ་77ཞིག་འདུག་ལ། ཁོ་རང་གི་ཨ་ནི་མགོ་རུས་ཚང་མ་དྭངས་མོ་ཆགས་ར། དྭངས་མོ་ཆགས་ས་ནི་ང་ཚོ་གི་ཨ་ནི་ཐོད་རུས་དང་དཔྲལ་རུས་དང་ཨ་ནི་གདོང་གི་རུས་པ། ང་ཚོ་གི་ཁོག་གཟུགས་རུས་པ་དང་ཚང་མ་དེ་དྭངས་མོ་ཆགས། དེའི་རྐྱེན་གྱིས་ནི་ང་ཚོ་གི་མིག་དང་ཚང་མ་ཡང་དེ་ག་ལ་བ་རེད། མཐོང་ཚད་ལ་བ་དེ་ཉག་ཤ། བྱས་ཙང་ངས་ད་ལྟ་ག་རེ་བཤད་དགོས་ལབ་ན། དེ་ཚང་མ་རུས་ཁོག་གི་གཡས་གཡོན་ཚང་མ་ཚད་དང་འབྲེལ་བ་ཡོད་རྒྱུ་ཡོད་རྒྱུ་རེད་ལབ་བཤད་དགོས་ལ། 当然就是说，我们头颅骨放A点、B点，还有这些骨缝啊，它主要就是要把前面跟后面的压力平衡，然后左右的压力平衡，然后让头颅骨的压力下降到颈部，C1、C2、C3这个地方。 བྱས་ཙང་ང་ཚོ་གི་ག་རེ་བྱེད་ཡོད་ལབ་ཞུ་ན། A point B point བྱས་དེ་ཚང་མ་བྱས་ན་ང་ཚོ་གི་མདུན་རུས་ཁོག་ག་ཅིག་མདུན་དང་རྒྱབ་གཉིས་ལ་ག་ཅིག་གི་ག་ལབ་དགོས་རེད། ཆུ་ཚད་ལ་བ་གནས་དང་ཏག་ཏག་ཆ་སྙོམས་པ་བྱས། གཡས་གཡོན་ཁ་ཅིག་གཉིས་ལ་ཡང་ཆ་ཏག་ཏག་སྙོམས་པ་བྱས། དེ་བྱས་ནས་ང་ཚོ་གི་མགོ་ཁ་ཅིག་གི་གནོན་ཤུགས་དེ་མར་མཇིང་ཚིགས་ཁ་ཅིག་C1 C2ལ་བབས་ཐུབ་པ་རེད། 然后它到颈部以后，我们要考虑到它颈部后侧跟前侧、左侧跟右侧之间的平衡。 ད་ནང་བཞིན་ང་ཚོ་གི་མར་མཇིང་ཚིགས་སླེབས་ཚར་རྗེས་མཇིང་ཚིགས་ཁ་ཅིག་ཡང་ང་ཚོ་གི་མདུན་དང་རྒྱབ་ཁ་ཅིག་གི་གནོན་ཤུགས་བྱས། ཨ་ནི་གཡས་གཡོན་ཁ་ཅིག་གི་གནོན་ཤུགས་དང་ཚང་མ་ཆ་སྙོམས་དགོས་རེད། 那所以头部的压力释放下来到颈部，颈部的C1、C2可以平衡，它的脊椎神经才会顺畅，它的神经传导才会顺畅到它的脊椎，所以对他身体的影响其实是很大的。 བྱས་ཙང་ནི་མགོ་ཁ་ཅིག་གི་གནོན་ཤུགས་ཚང་མ་ང་ཚོ་གི་མཇིང་ཚིགས་པ་མཇིང་ཚིགས་ཁ་ཅིག་གནོན་ཤུགས་དེ་ལྷོད་འགྲོ་བ་ཡིན་ན། ཏག་ཏག་ཁ་ཅིག་ཕར་ལྷོད་བཏང་ཐུབ་པ་ཡིན་ན། གནོན་ཤུགས་ཚང་མ་མེད་པ་བཟོ་ཐུབ་པ་ཡིན་ན། ཨ་ནི་དབང་རྩ་ཚང་མ་ཏག་ཏག་མར་རྒྱུག་ཐུབ་ཀྱི་རེད། དབང་རྩ་ཚང་མ་རྒྱུག་ཐུབ་པ་དེ་ང་ཚོ་གི་གཟུགས་པོ་ཁ་ཅིག་གི་ག་ལ་བ་ཤ་ཤེད་ཚང་མ་ལས་ཀ་ཏག་ཏག་བྱེད་ཐུབ་ཀྱི་རེད། བྱས་ཙང་ག་རེ་ལབ་དགོས་ལབ་ཞུ་ན། དེ་ཁ་ཅིག་གི་མཇིང་ཚིགས་ལྷོད་གཏོང་བ་རེད། དེ་ལྷོད་བཏང་གི་ང་ཚོ་གི་ལ་གཟུགས་པོ་ལ་དཔེ་གལ་ཆེན་པོ་རེད་ལབ་བསྟན་དགོས་རེད་ལབ་ཟེར། 其实一般比较严重的案例啊，其实它大部分一定跟脊椎跟脑部是有关的。尤其是年纪比较大的，就是说它会影响到他身，就是这个案例很难治疗，就是不好治疗。其实你一定要考虑到他的脊椎神经跟他的头部神经。为什么？因为如果神经不顺畅，他的身体的所有的机能的控制也会有问题。这个是很简单的道理。 ཨ་ནི་བྱས་ཙང་ནད་པ་དེ་ཚབས་ཆེན་པོ་འདྲ་བོ་དང་དེ་འདྲ་བོ་བྱས་དམིགས་བསལ་གྱི་ནི་དེ་རྒན་གོག་རིགས་མང་ཆེ་བ་ན་ཚ་དེ་ཚབས་ཆེན་པོ་གི་ཚང་མ་མང་ཆེ་བ་དབང་རྩ་དང་འབྲེལ་བ་ཡོད་རེད། ག་ཅི་ལབ་ཞེ་ན་དབང་རྩ་གི་དབང་རྩ་སྐྱོན་ཏག་ཏག་ཅིག་མི་ཡོང་བ་ཡིན་ན་དེའི་རྐྱེན་བྱས་ནས་ང་ཚོ་གི་གཟུགས་པོ་ག་ཅིག་ལས་ཀ་བྱེད་སྟངས་ལབ་ར་ཁོ་རང་གི་སྟངས་འཛིན་འོག་ལ་ཡོད་མཁན་གྱི་ཚང་མ་ཨ་ནི་ལས་ཀ་ཏག་ཏག་བྱེད་མ་ཐུབ་པ་ཡོང་གི་རེད། དེ་ང་ཚོ་གི་ག་ལབ་རེད། མངོན་གསལ་དོད་པོ་ཧ་གོ་ཐུབ་ཡ་ཅིག་རེད། 所以头部的神经松下来以后，第一个是颈椎，C1、C2这个部分前后一定要平衡，然后再来就是C7、T1，这个是第二个关卡。T1啊，大椎这个地方是另外一个，就T1、T2是一个关卡。 བྱས་ཙང་ནི་དང་པོ་ང་ཚོ་མགོ་ལུས་ལྷོད་བཏང་ལྷོད་བཏང་ཚར་བ་རྗེས་འཛིན་ག་ཅིག་C1 C2 ཞེས་ལྷོད་བཏང་དགོས་རེད། དེ་ནས་ག་རེ་གལ་ཆེན་པོ་རེད་ལབ་ཞེ་ན་ང་ཚོ་གི་C7 དང་T1 T2 ག་ཅིག་དུས་ཚང་འོ་དེ་གལ་ཆེན་པོ་རེད། 当然，这个T1 T2啊，这个地方的压力啊，它跟我们的肩胛、肩关节、锁骨，这个是有关的，就是因为我们都用手工作，所以它的压力会把C1、T1、T2、T3这个地方把它绑紧。如果他手背紧绷的话，它会拉到这个部分。这个时候你放T1、T2、C7、T1、T2，你也要考虑到肩关节，然后锁骨、肩胛骨、锁骨，这个都要考虑。 བྱས་ཙང་ནི་གལ་སྲིད་T1 T2 ང་ཚོ་གི་སྐྱོན་ཡོད་པ་ཡིན་ན་དེ་ག་ནས་འབྲེལ་བ་ཡོད་ལབ་ཞེ་ན་ང་ཚོ་སོག་རུས་བྱས་སྒྲོག་རུས་ཚང་མ་འབྲེལ་བ་ཡོད་རེད་ལ། ག་ཅི་ལབ་ན་ང་ཚོ་གི་ལག་པ་ལས་ཀ་མང་པོ་བྱས་དུས་དེ་གི་ལག་པ་དེ་དམ་པོ་ཆགས་ནས་དེའི་རྐྱེན་བྱས་ནས་ང་ཚོ་གི་T1 T2 ཚང་མ་ཡོང་གི་རེད་ལ། 那胸腔肋骨，然后到胸椎以后，胸腔除了脊椎以外，胸腔就有所谓的它的肋骨，肋骨当然就要考虑到，我常常跟你讲，这个胸髂肋肌一定要放，然后你才能够把肋骨的压力松到脊椎。那当然这个只是讲背部，然后背部放松以后，前面你也要稍微看一下，尤其像胸骨柄，这个地方也要，或是肋骨的转角这个地方，也会跟背部的压力是有关的。 བྱས་ཙང་ནི་མ་ཏིས་ལས་དེ་ང་ཚོ་གི་སྒལ་ཚིགས་ཞིག་ལས་ཀྱི་སྒལ་ཚིགས་དང་ང་ཚོ་བྱས་ཏེ་ང་ཚོ་གི་རྩིབ་མ་དང་འབྲེལ་བ་ཡོད་རེད། རྩིབ་མ་དང་འབྲེལ་བ་ཡོད་ལ་དེ་ནི་རྟག་པར་ལབ་རྒྱུ་འདྲ་བ་ཞིག་ཨི་ལི་ཀོ་སི་མ་སལ་ལབ་མཁན་དེ་འོ་དེ་ལྷོད་བཏང་དགོས་རེད། དེ་བཏང་དེ་ང་ཚོ་གི་རྒྱབ་ཕྱོགས་ལ་རེད། ད་ནང་བཞིན་མདུན་ཕྱོགས་ལ་ང་ཚོ་གི་བྲང་རུས་ཕྱོགས་ལ་ཚང་མ་ལྷོད་བཏང་དགོས་རེད། ད་ནང་བཞིན་ང་ཚོ་རྩིབ་མ་དུ་སེ་ཀོ་ཡོད་ས་ཀོ་ས་གི་ཚང་དེ་བ་འོ་དེ་དེ་ལ་ཡག་པོ་ཅིག་ལྷོད་བཏང་དགོས་རེད། 然后胸椎到这个10、11、12这边要交椎这个L1就是腰椎的时候，这个地方也很重要，这个地方也常常容易做，因为11肋、12肋它是半个肋骨，所以这个地方也会常常阻碍，然后这个地方也会跟，说跟消化最重要的是跟肾脏有关。如果这个地方紧绷的话，肾脏的功能会比较紧绷、紧张，那会造成我们的神经不容易放松，就是我们的感觉不容易放松，跟这个地方T10、T10、11、12是有关的，肋骨还有这里的脊椎是有关的。 བྱས་ཙང་ཨ་ནི་དོན་མེད་ཡ་འདི་ཡང་ང་ཚོ་གི་སྒལ་ཚིགས་ཚིགས་པ་12 དང་ཚིགས་པ་11 12 བར་ལ་དེ་དང་སླེབས་ཀྱི་རེད། དེ་དང་དེ་ག་རེ་བྱས་ནས་འབྲེལ་བ་ཆེན་པོ་ཡོད་ལབ་ཞེ་ན་ད་ལྟ་ཚིགས་པ་11 12 ཁ་ཅིག་གི་རྩིབ་མ་དེ་ང་ཚོ་གི་རྩིབ་མ་ཕྱེད་ཀ་དེ་རེད་ལ། བྱས་ཙང་དེ་འོག་ལ་ག་རེ་ཡོད་ཞེ་ན་ང་ཚོ་མཁལ་མ་ཡོད་རེད་ལ། བྱས་ཙང་གལ་སྲིད་དེ་ལ་དམ་པོ་ཆགས་ན་ང་ཚོ་མཁལ་མ་དེ་གནོན་ཤུགས་ཡོང་གི་རེད་ལ། མཁལ་མ་ལ་དེའི་རྐྱེན་བྱས་ནས་ང་ཚོ་དེ་གཟུགས་པོ་ལྷོད་ལྷོད་བྱེད་མ་ཐུབ་ཡ་དང་ཚང་མ་ཡོང་གི་རེད། 然后到骨盆的时候，L5、L4、L5，这个我们刚刚也讲过了。那到骨盆主要是荐椎跟这个髂骨的交接，因为上半身力从脊椎到这个荐椎，它分两个分力，到这两个髂骨，所以这两个交接点很重要，因为这个地方也是我们身体的重心，就是我们整个身体的重心，就是我们身体稳不稳定跟这个地方是有关的。བྱས་ཙང་མར་སླེབས་དུས་ང་ཚོ་གི་སྐེ་ཚིགས་ཅིག་སླེབས་ཀྱི་རེད། སྐེ་ཚིགས་ནས་ཕར་སླེབས་དུས་ང་ཚོ་གི་མཚང་རུས་དང་རེད། དེ་ནས་མཚང་རུས་སླེབས་དུས་ག་རེ་བྱས་ན་ང་ཚོ་གི་ཤུགས་ཚང་མ་མཚང་རུས་སྒང་སླེབས། མཚང་རུས་ནས་ཕར་ང་ཚོ་གི་དཔྱི་རུས་གཉིས་ལ་འགྲོ་གི་རེད། བྱས་ཙང་ཨ་ནི་ང་ཚོ་ཤུགས་ཚང་མ་དེ་ལ་བྱས་ཙང་དེའི་གནས་དེ་ག་རེ་བྱས་གལ་ཆེན་པོ་ལབ་བྱས་ན་དེ་ཚང་མ་ང་ཚོ་གི་གཟུགས་པོ་ཁ་ཤས་ཀྱི་ཤུགས་ཁ་ཤས་ཤུགས་ག་རེ་ཤུགས་ཚང་མ་དཀྱིལ་མ་ལབ་ར། འོ་དེ་ཤུགས་དཀྱིལ་མ་ཡོད་ས་དེ་དེ་རེད་ལ། བྱས་ཙང་ང་ཚོ་གཟུགས་པོ་ཁ་ཤས་བེ་ལེན་སི་ལབ་ར། འོ་ད་ལྟ་བསྡད་མ་བསྡད་ལབ་མཁན་འོ་དེ་ལ་དཀྱིལ་མ་ལ་རག་ལས་ཀྱི་རེད་ལ། 所以我们这个骨盆腱就有叫它大坐后面还有前面，这个你们就是要多练习。然后再来就是这个肩椎这一块的压力，它也会影响到我们枕骨的压力。哦，这在西方的这个 chiropractic 的医学里面，他们有一派是很注重肩椎跟枕骨这两个地方的相互影响。 བྱས་ཙང་ཨ་ནི་ང་ཚོ་གི་མཚང་རུས་དང་ང་ཚོ་གི་འོ་ཇོ་ལྟག་རུས་ཁ་ཤས་ཀྱི་གནོན་ཤུགས་དང་འབྲེལ་བ་ཡོད་རེད་ལ། དེ་ང་ཚོ་ཕྱི་ལུགས་ཁ་ཤས་ཀ་རོ་པེ་ཐི་ཁ་ཤས་ཀྱི་དེ་ནི་འོ་དེ་སྒང་ལ་སྦྱང་གི་ཉམས་ཞིབ་བྱེད་པ་རེད། 所以有时候我也特地会压这个肩椎，来帮助枕骨这边的放松。那有时候枕骨的放松，它会影响到肩椎这边的放松，它们两个互相影响。 བྱས་ཙང་ཨ་ནི་ཀ་རུ་ངའི་ཨ་ནི་མཚང་རུས་ལ་ནས་ཨ་ནི་ང་ཚོ་མཚང་རུས་ལ་དེ་སུ་ལྷོད་བཏང་ན་ང་ཚོ་གི་ལྟག་རུས་དེ་སུ་ལྷོད་བཏང་ཐུབ་པ་བྱེད་ཀྱི་ཡོད། ཨ་ནི་ཀ་རུ་ཡང་ལྟག་རུས་ལྷོད་བཏང་ན་ང་ཚོ་མཚང་རུས་ལྷོད་བཏང་འདུག་བྱས་ཙང་ག་རེ་ལ་ཚད་དང་འབྲེལ་བ་ཡོད། 我们的复习大概就这样。 ཨ་ནི་ང་ཚོ་གི་ཆ་ཆུང་དེ་དེ་ར་ཞིག་ཡིན་ད། 关机，关机。